སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ལས། ལེ་ཚན་49་ཀློག་འདོན་ཞུ་གི་ཡིན། ཕྱི་ལོ་1979་ཟླ་བ་7་པའི་ཚེས་22་ཉིན། སུད་སི་སྐུའི་འཁྲུངས་སྐར་སྐབས་སྩལ་བའི་བཀའ་སློབ། དོན་དམ་གྱི་བདེ་སྐྱིད་དང་གཅིག་གྱུར་གྱི་བསམ་ཚུལ། ང་རང་ཚོ་ཚང་མ་འཛམ་གླིང་འདིའི་སྒང་ལ་འགྲོ་བ་མིའི་རིགས་གཅིག་གྱུར་རེད། མ་འོངས་པ་ལ་འཛམ་བུ་གླིང་འདིའི་སྒང་ལ་དོན་དམ་གྱི་བདེ་སྐྱིད་ཡོང་བ་ལ། ང་ཚོ་ཚང་མས་མིའི་རིགས་གཅིག་གྱུར་གྱི་ལྟ་ཚུལ་དང་མིའི་རིགས་གཅིག་གྱུར་གྱི་བསམ་ཚུལ་ཐོག་ནས་ཐབས་ཤེས་འབད་བརྩོན་བྱེད་ཐུབ་ན། ང་ཚོའི་དཀའ་ངལ་མང་པོ་ཞིག་རང་བཞིན་གྱིས་ཞི་འགྲོ་རྒྱུ་ཡིན་པར་ང་རང་ལ་ཡིད་ཆེས་ཡོད། ང་རང་ཡང་འདིའི་ཐོག་ལ་དོ་སྣང་ཡོད་མཁན་ཞིག་དང་དགའ་མོས་ཡོད་པ་ཞིག་ཡིན། ང་ཚོ་སྐད་ཡིག་འདྲ་མིན་དང་། ལམ་ལུགས་འདྲ་མིན། ཆ་ལུགས་འདྲ་མིན་མང་པོ་ཡོད་པ་འདི་དག་ཕྱིའི་རྣམ་འགྱུར་མི་འདྲ་བའི་ཁྱད་པར་ཙམ་ལས། དོན་དམ་པའི་ནང་གི་བསམ་བློ་ནང་ཚང་མ་མ་བདེ་བར་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ལས། དེ་ལ་ཕྱོགས་དང་རིས་སུ་འབྱེད་དགོས་པའི་ཁྱད་པར་གང་ཡང་མེད། ཐུགས་རྗེ་གནང་།